ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ཁ་སང་བྲེལ་བའི་རྐྱེན་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་མཉམ་ཞུགས་ཤུགས་ཆེན་པོ་ཅིག་བྱེད་མེད་དུས་ཙམ་པ་ལ། ཨ་ནི་ངའི་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་སྡེ་བ་ལ་ཁྱོད་རང་སྐོར་ལ་ལབ་རྒྱུ་གླེང་རྒྱུ་དེ་འདྲ་ཏོག་ཙམ་བསླངས་ཡོང་གི་འདུག་ཨ་ནི་སྤྱི་བཏང་གི་དེ་འདྲའི་ག་ལབ་དགོས་རེད། ཆ་བཞག་དགོས་ཡ་དེ་འདྲ་ད་གང་མ་རེད་ཤག་གང་ཡིན་ཟེར་ན་དོ་བདག་ཨ་ནི་ངའི་སྐོར་ལ་སྐད་ཆ་བཤད་བསྡད་མཁན་དེ་ཨ་ནི་ཁྱིམ་མེད་བདག་མེད། ཨ་ནི་བུ་ལོན་གྱི་རྐུབ་རུལ་བསྡད་རྒྱུ་དེ་འདྲ་རེད་ལབ་སོང་། འདི་ལབ་པ་དང་ང་ལམ་སང་ཁོ་རང་ཅིག་སེམས་པ་ནང་ལོགས་ལ་ཨ་ལས་ངའི་སྐོར་ལ་ད་ག་རེ་བཤད་ན་བཤད་སྙིང་རྗེ། སྤྱི་བཏང་གི་ག་བ་ལ་བཤད་ཀྱི་འདུག་ཟེར་ལབ་ནས་སྐད་ཆ་ཅིག་དྲིས་ཡིན། ཡུ་ཊུབ་ནང་ལ་བཤད་ཀྱི་འདུག་ཟེར། ཡུ་ཊུབ་ནང་ལོགས་བཤད་པ་ར་ཅིག་ཡིན་ན་ཡུ་ཊུབ་ནང་ལོགས་ལ་སྙིང་རྗེ་ཁྱིམ་མེད་བདག་མེད་དེ་འདྲ་ཡིན་ན་རོ། ཨ་ནི་ཁོ་རང་ཅིག་ད་དཔལ་འབྱོར་བཟོ་ཡ་དང་དེ་འདྲའི་གི་ཐབས་ལམ་ཅིག་ཡིན་གྱི་རེད། ཡིན་ནའི་ངའི་མིང་སྒང་ལ་ཅིག་པེ་ཤ་ཏོག་ཙམ་ཅིག་བཟོ་ཐུབ་པ་ར་ཅིག་ཡིན་ན་ཨ་ནི་འདི་ད་འགྲིག་གི་འདུག་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལ་ཚོར་བ་དེ་འདྲ་འདྲ་བོ་ཅིག་སླེབས་སོང་། དེ་ང་རང་ནམ་རྒྱུན་སྤྱི་བཏང་གི་བོད་པ་ལ་ཏོག་ཙམ་ཅིག་སེམས་ཤུགས་བྱེད་བསྡད་མཁན། བོད་པ་མི་སྐྱོ་བོ་ཨ་ནི་དངོས་གནས་ཁོ་རང་ཐབས་སྐྱོ་བོ་དང་ཐབས་སྡུག་དེ་འདྲ་ཡོད་པ་ར་ཅིག་ཡིན་ན་དེ་འདྲ་ལ་རོགས་པ་བྱེད་ཡས་ཀྱི་འདོད་པ་ཡོད་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སེམས་པ་ནང་ལོགས་ལ་ལམ་སང་ཨ་ལས་དེ་འདྲས་ད་ཕྱི་ཨིན་ཇི་སྐད་ལ་མ་སོང་ན་ཧོམ་ལེས་ལབ་ཡོད་རེད་བ། ཧོམ་ལེས་དང་བུ་ལོན་ཡོད་སྐྱོ་དང་མི་ཚེ་ནང་ལ་དཀའ་ངལ་མང་པོ་ཡོད་སྐྱོ་ཡིན་པ་ར་ཅིག་ཡིན་ན་ད་གང་ཡོང་ཅི་ཡོང་གི་ད་རོགས་པ་བྱེད་ཐུབ་ཀྱི་རེད་བ་ང་ཚོ། རེད་བ་ཡ། ཨ་ནི་ཁོ་རང་ལ་ཅིག་དཔལ་འབྱོར་དང་དེ་འདྲས་ཀྱི་རྒྱབ་སྐྱོར་དང་དེ་འདྲས་རོགས་པ་དགོས་ཡོད་ན་ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་དངོས་གནས་ཁོ་རང་དེ་ནས་ཅིག་ད་ཁང་པ་མེད་པ་དང་དེ་འདྲའི་དཀའ་ངལ་འཕྲད་པ་ར་ཅིག་ཡིན་ན། ད་ཊོ་རོན་ཊོ་ནང་ལོགས་ལ་ཡིན་པ་ར་ཅིག་ཡིན་ན་མི་ཁང་པ་མེད་པ་དང་དེ་འདྲའི་བོད་པ་དེ་འདྲའི་ལྷག་བསྡད་ཡོད་ན་ཁང་པ་ངས་ཐབས་ཤེས་བྱས་ནས་ཨ་ནི་ཟླ་བ་གཅིག་གཉིས་གསུམ་དེ་འདྲའི་མི་འདོད། དངོས་གནས་ཁོ་རང་གི་དཀའ་ངལ་འཕྲད་ཡོད་ན་ང་རོགས་པ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་དེ་འདྲའི་རོགས་པ་བྱེད་ཡ་དང་དེ་འདྲ་ལ་དགའ་བོ་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་ཡང་དེ་འདྲའི་གི་དཀའ་ངལ་ཡོད་པ་ར་ཅིག་ཡིན་ན་ཨ་ནི་ཡང་བསྟན་འཛིན་ཡེ་ཤེས་ཀྱིས་རོགས་པ་བྱེད་ཀྱི་ཡིན་རེད་བ། འདི་གཅིག་བཤད་བཞག་རོགས་གྱིས། ཁོ་རང་གཅིག་སྙིང་རྗེ་ད། སྤྱི་བཏང་གི་ད་ཨ་རི་ལུང་པ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་སོ་སོ་གི་འཇོན་པ་ར་ཅིག་ཡིན་ན་རྟ་ཕོ་རང་ལ་རྒྱུག་རྒྱུ་ཡོད་ན་བྱང་ཐང་སྟོང་པ་རེད་ལབ་ཡ་ཅིག་ཡོད་རེད་བ། ད་དེ་འདྲའི་གི་ལུང་པ་མཐུན་རྐྱེན་ཡག་པོ་ཅིག་ལ་སླེབས་ནས་ཨ་ནི་དེ་འདྲའི་གི་ཐབས་སྐྱོ་བོ་ཆགས་པ་ར་ཅིག་ཡིན་ན་ད་འདི་ང་ཚོ་བོད་པ་ཅིག་བློ་ཕམ་པོ་རེད། ཨ་ནི་ད་ང་རང་ལ་སྐད་ཆ་ག་རེ་བཤད་མེད་ལ་མ་ལྟོས་པ་བྱས་ནས་མི་འདོད། ཨ་ནི་ད་དངོས་ཡོད་གནས་སྟངས་ད་ཕལ་ཆེར་1%ཡང་ཡོད་ཀྱི་མ་རེད། ཡིན་ནའི་ཡང་ང་རང་ལ་ག་རེ་བཤད་པ་དེ་མ་ལྟོས་པ་བྱས། ཨ་ནི་ཁོ་རང་ལ་རོགས་པ་དགོས་ཡོད་ན་ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་རོགས་པ་བྱེད་ཀྱི་ཡིན་ལབ་ནས་འདི་མང་པོ་ཅིག་བརྒྱུད་སྐུལ་བྱེད་རོགས་གྱིས། རེད་བ། འདི་ཁྱོད་རང་ཚོ་བརྒྱུད་སྐུལ་ག་ཚོད་བྱེད་ཐུབ་ཐུབ་ཅིག་བྱེད་རོགས་གྱིས། ད་སྙིང་རྗེ་ཡོད་རེད། སྙིང་རྗེ་ཡོད་རེད། སྙིང་རྗེ་ཁྱིམ་མེད་བདག་མེད། ལུང་པ་དེ་འདྲའི་ཡག་པོ་ཅིག་ལ་སླེབས་ནས་ད་སོ་སོ་གི་བསོད་བདེ་བསོད་ནམས་བསགས། སྤྱི་པའི་གི་སྤྱི་སེམས་སྒོམ་ལབ་པ་ར་ཅིག་ཡིན་ན་སྤྱི་པའི་གི་ལས་ཀ་བྱེད་པ་ར་ཅིག་ཡིན་ན་དངོས་གནས་བྱས་ན་སྡུག་ག་ཡོང་ཡ་ཡོད་མ་རེད། ཡིན་ནའི་ད་སྤྱི་པ་གི་ལས་ཀ་བྱས་ནས་ཡག་པོ་བྱེད་མེད་དུས་སྡུག་ག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་ང་ཚོ་ཧ་གོ་དགོས་ཡ་རེད་ཟེར་མིག་དཔེ་འདྲ་བོ་ཅིག་ཆགས་དགོས་རེད་བསམ་གི་འདུག་སྤྱི་པ་ལས་ཀ་སྟོབས་ན་དེ་བྱས་ནས་ཨ་ནི་ད་འདོད་དེ་འདྲའི་ཐབས་སྐྱོ་བོ་ཅིག་ཆགས་བསྡད་དུས་ཙམ་པ་ལ་སྤྱི་སེམས་ག་བ་ལ་ཡོད་མ་ཡོད། ཨ་ནི་སྤྱི་པ་གི་ལས་ཀ་བྱེད་དུས་ཙམ་པ་ལ་ད་འདི་ང་རང་ཚོ་བོད་པ་ཚང་མའི་གི་ཡིད་ཆེས་རེད་བ། སྤྱི་བཏང་གི་མི་གཅིག་ལ་སྤྱི་སེམས་ཡག་པོ་ཡོད་ན་ཨ་ནི་ཁྱོད་རང་མི་ཚེ་སྐྱིད་པོ་ཡོང་གི་རེད་ལབ་ཀྱི་རེད་བ། ཨ་ནི་སྤྱི་པ་གི་ལས་ཀ་སྟོབས་ན་འདི་བྱས་ཨ་ནི་མི་ཚེ་སྐྱིད་པོ་མ་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ལབ་དགོས་རེད། ལྷག་བསམ་རྣམ་དག་འདི་ལ་དོགས་པ་སླེབས་ཡ་ཅིག་གི་གནས་ཚུལ་འདྲ་བོ་ཅིག་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ད་འདི་ཐབས་སྐྱོ་བོ་རེད། ཡ་ཡ། ཨ་ནི་ཁོ་རང་ལ་རོགས་པ་དགོས་ཡོད་ན། ཨ་ནི་དེ་འདྲའི་འདྲ་བོ་བཤད་བསྡད་མཁན་ཚ་ར་ཚོ་ར་དེ་ཚོ་ལ་ཁྱོད་རང་ཚོ་ལ་དཔལ་འབྱོར་དང་དེ་འདྲའི་གི་རྒྱབ་སྐྱོར་དགོས་ཡོད་ན་ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་རྒྱབ་སྐྱོར་བྱེད་ཆོག་ཡོད་ཟེར་བྱས་འོ་འདི་ཡིན་ད།